ཕྲུ་གུ་དང་ཕ་མ་མཉམ་དུ་དཔེ་ཀློག་བྱེད་ཟེར་དེ་མདུན་ལ་ཡ་སྔོན་ལ་ཡ་ད་དཔེ་ཀློག་གི་རྒྱུ་ཆ་ཟེར་ནས་རེད། ད་དེབ་ཟེར་དེ་ངོ་སྤྲོད་སྟབས་བདེ་བྱས་ན་དེའི་གི་རྒྱབ་ལྗོངས། ད་ང་ཚོ་དེའི་མདུན་ལ་ཡ་བསྒྲིགས་པའི་གི་དེབ་དེ་ཚོའི་མིང་ལ་ཡ་ད་བོད་སྐད་ནས་བཤད་ན་ད་རི་དེབ་ལབ་ཆོག་གི་རེད། ད་ས་ཆ་རེ་འགའ་ལ་ཡ་ཁོང་ཚོ་གི་རི་སྒྲུང་ཟེར་གི་འདུག་བ། རི་སྒྲུང་ཟེར་བྱས། ད་དེ་རྒྱ་སྐད་ནང་ལོགས་ནས་བཤད་ན་ཁོ་ལབ་སྟངས་གཉིས་ཡོད་རེད། གཅིག་ལ་图画书ཟེར་བྱས། དབྱིན་ཇི་གི་picture books ཟེར་དེ་ནས་ཡིག་སྒྱུར་བྱས་པ་རེད། དེ་ནས་གཅིག་ལ་ཡ་绘本ཟེར་གི་རེད། 绘本ཟེར་ཡ་དེ་ད་ཉི་ཧོང་གི་སྐད་ནས་ཚུར་ཁྲིད་ཡོང་རྒྱུ་རེད། ད་ང་རས་འདུག་སེ་བལྟས་པ་ན་ང་ཚོ་བོད་ཡིག་གི་ད་བོད་རིགས་མི་གི་སྲོལ་རྒྱུན་གྱི་སྒྲུང་བཤད་ཡ་གི་གོམས་གཤིས་ཡོད་རེད་པ། ཁ་དཔེ་བཤད་ཡ་གོམས་གཤིས་ཡོད་རེད་པ། ཨ་ནི་རི་སྒྲུང་ཟེར་ལབ་ན་ངས་ད་ང་རས་བལྟས་པ་ན་སྐྱོན་ཆ་རང་མེད་པའི་བཟོ་ཞིག་འདུག་ད་ཡིན་ན་ཡང་མཚམས་བྱེད་ཙམ་པ་ད་དཔེ་ཆ་བཞག་ན་དོམ་ཁམས་པ་གི་དེབ་དེའི་བཟོ་འདྲ་བྱས་པ་ན་ཁོ་རི་དེབ་རེད་ཟེར་ན་རི་དེབ་རེད། ད་ཡིན་ན་ཁོ་སྒྲུང་མ་རེད། ད་སྒྲུང་ཟེར་ན་སྔོན་ལ་ག་རེ་བྱས་པ་རེད། གཞུག་ག་རེ་བྱས་པ་རེད། ཨ་ནི་གཅིག་བྱས་ཟེར་འོ་གཏམ་རྒྱུད་ཆ་ཚང་ཅིག་ཡོད་རེད་པ། ད་ཁོ་ལ་ཡང་དམིགས་བསལ་གྱི་གཏམ་རྒྱུད་ཡོད་མ་རེད། བྱས་ཙང་ང་རས་འདུག་བསམ་དུས་ཙམ་པ་རི་སྒྲུང་ལབ་ལས་རི་དེབ་ལབ་ཡིན་ན་ཏིག་ཙམ་འཚམ་པ་ཡོད་པའི་བཟོ་ཞིག་འདུག་རྒྱ་སྐད་ནང་ལོགས་ལ་绘本ཟེར་བ། ཡང་མིན་ན་图画书ཟེར་བ། བྱས་ཙང་འདུག་བསམ་བཏང་བ་ན་དབྱིན་ཇི་ལ་ཡ་picture books ལབ་རེད་པ། ཨ་ནི་རི་དེབ་ལབ་ན་ཏིག་ཙམ་འཚམ་པ་ཡོད་པའི་བཟོ་ཞིག་འདུག་ད་གལ་སྲིད་ང་ཚོའི་རི་དེབ་ཀྱི་ཕྱག་ལས་དང་ད་དཔེ་དེབ་ཀྱི་ཕྱག་ལས་གནང་མཁན་ཡོད་པ་ན་གལ་སྲིད་ང་ཚོའི་མིང་ཚིག་དེ་གཅིག་བེད་སྤྱོད་བཏང་ཐུབ་ན་ཁོ་ཡང་ཁྱབ་གདལ་བཏང་ཡ་ག་ནས་བཤད་ན་རིན་ཐང་ཆེ་ཡོད་པའི་བཟོ་ཞིག་འདུག་ད་དེ་རི་དེབ་ཀྱི་མིང་ག་ནས་བཤད། རེད་རེད་རེད། ད་དེ་ནས་གཞན་པའི་གཅིག་ག་རེ་ཟེར་ན་ད་རི་དེབ་ཟེར་ཡ་དེ་ཡོང་སྟངས་དེ་ག་འདྲས་རེད་ཟེར་ན་ད་དུས་རབས་19ཙམ་པ་ལ་ཡ་ཨ་ནི་ཡོ་རོབ་ལ་ཡ་ད་ཐེངས་མ་དང་པོ་བྱུང་བ་བྱས། ཨ་ནི་དེ་ནས་ཡོ་རོབ་ནས་ག་ལེ་ག་ལེ་བྱས་ཨ་རི་ལ་ཡ་དར་སྤེལ་བྱུང་བ་བྱས། ད་ལྟ་འཛམ་བུ་གླིང་ནས་བཤད་ན་ད་རི་དེབ་ཀྱི་ཁྲོམ་ར་ཆེ་ཤོས་གཅིག་ཨ་རི་རེད། དེ་ནས་ཨ་རི་ནས་ད་འཛམ་གླིང་དམག་ཆེན་གཉིས་པའི་གི་གཞུག་གུ་ལ་ཡ་ཨ་ནི་ཉི་ཧོང་རི་པིན་ལ་ཡ་ཚུར་དར་སོ་བྱུང་བ་བྱས། ཁོང་ཚོ་ད་འཛམ་གླིང་དམག་ཆེན་གཉིས་པ་ཚར་བྱས་ད་ཅིག་ག་སོ་རེད། ཅིག་ད་གནས་ཚུལ་མང་པོ་ལྷག་པ་རེད་པ། ཨ་ནི་མི་རིགས་ཁྱོན་ཡོངས་ཀྱི་སེམས་ཤུགས་ཡིན་ནའི་རེད། རྒྱང་རིང་པོའི་འཕེལ་རྒྱས་བཏང་ཡིན་ནའི་རེད། ཨ་ནི་སློབ་གསོ་དེ་གཙོ་བོ་བཞག་དགོས་ཙམ་སློབ་གསོ་བྱེད་དུས་ཙམ་ཁོང་ཚོས་རི་དེབ་དང་ཕྲུ་གུའི་གི་དཔེ་ཀློག་དེ་སྒང་ལ་ཤུགས་རྒྱབ་འདུག་བ། འདུག་སེ་བྱས། ད་དེ་ནས་གཞུག་གུ་ང་ཚོ་ཀྲུང་གོའི་གི་ཐའེ་ཝན་ས་ཁུལ་ལ་ཡ་ཨ་ནི་རི་པིན་ནས་དར་སོ་བྱུང་བ་རེད། དར་སོ་བྱུང་རྗེས་ཨ་ནི་2000ལོའི་གི་འགོ་བཙུགས་ཟེར་བ་ལ་ཡ་ཨ་ནི་ང་ཚོ་རྒྱལ་ནང་ལ་ཡ་ད་གཞི་ནས་ང་ཚོ་རྒྱལ་ནང་ལ་ཡ་རི་དེབ་ཟེར་ཡ་དེ་དར་སོ་བྱུང་ཙང་བྱས་ཙང་རི་དེབ་ཟེར། རི་དེབ་ཟེར་ཡ་དེ་ད་དངོས་གནས་བྱས་ན་ད་ནང་དོན་ཟེར་ནའི་རེད། ཅིག་སློབ་གསོའི་གི་ཐབས་ཤེས་ཟེར་ནའི་རེད། དེ་གསར་པ་གསར་པ་རེད་ལ། འོ་ལ། ད་ཡིན་ནའི་གཉིས་པ་ཅིག་ག་རེ་ཟེར་ན་ད་རི་དེབ་ཀྱི་རྒྱབ་ལྗོངས་དེ་འདྲ་རེད། དེ་ལས་རི་དེབ་ཟེར་ཡ་དེ་ཁྱད་ཆོས་ཅིག་ག་རེ་ཟེར་ན་ཁོའི་གི་དེབ་ཀྱི་ནང་དོན་ནས་བཤད་པ་ན་ཡི་གེ་དང་རི་མོ་ཟུང་འབྲེལ་བྱས་བྱས་སྒྲུང་ཅིག་བཤད་པ། ཡང་མིན་ན་ནང་དོན་ཅིག་མཁོ་འདོན་བྱས་པ། རི་དེབ་ལ་ཡ་རི་དེབ་ཡག་པོ་དེ་ཚོ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་རི་དེབ་དེའི་ནང་ལོགས་ཀྱི་རི་མོ་དེ་ཕར་བཏོན་པ་ཡིན་ན་ཨ་ནི་ནང་དོན་གོ་བ་ལེན་མ་ཐུབ་པའི་བཟོ་འདྲ་ཅིག་ག་རེ་ཟེར་ན། ཁོ་ནང་དོན་དེ་བཤད་ཡག་ལ་ཡ་རི་མོས་བརྒྱ་ཆ་50་60ཟིན་པ། དེ་ནས་ཡི་གེས་བརྒྱ་ཆ་40ཙམ་50ཟིན་པ། འོ་དེ་འདྲའི་གི་ཁྱད་ཆོས་ཤིག་འདུག་ཡི་གེ་རི་མོ་ཟུང་འབྲེལ་བྱས་བྱས་ཨ་ནི་ཕར་ནང་དོན་ཅིག་སྟོན་པ་ཅིག་འོ་ད་དེ་རི་དེབ་ཟེར་བྱས། ད་ང་ཚོ་རི་དེབ་དེ་འདུག་སེ་བྱས་ལ་སྟབས་བདེ་ཅིག་མཚམས་བཞག་རེད་པ། ལགས་སོ། ད་དེ་ད་ཕ་མ་དང་བུ་ཕྲུག་གི་དཔེ་དེབ་མཉམ་ཀློག་བྱས་ཟེར་དེ་ད་རི་དེབ་ཟེར་དེ་དེའི་ནང་ལོགས་ཀྱི་ད་རི་མོ་དེ་ཡིན་པ་ཡིན་ན་སྤུ་གུ་ལ་བྲིས་པ་རེད། དེ་ཡི་གེ་དེ་ཡིན་པ་ཡིན་ན་ཕ་མ་ལ་བྲིས་པ་རེད། བྱས་ཙང་རི་དེབ་ཟེར་ཡ་འདི་སྤུ་གུས་རི་མོ་ལྟ་གིན་ལྟ་གིན་ཨ་ནི་ཕ་མས་ཡི་གེ་ཀློག་བྱས་སྤུ་གུས་ཨམ་ཅོག་ཉན་གིན་ཉན་གིན་ཨ་ནི་ཕ་མའི་སྐད་འདི་དང་རི་མོ་འདི་ཟུང་འབྲེལ་བྱས་བྱས་ཨ་ནི་ཀླད་པའི་ནང་ལོགས་ལ་ཡ་འགུལ་སྐྱོད་བཏང་ཡོང་གི་རེད། འོ་ད་འདི་འདྲའི་གི་དཔེ་ཀློག་བྱེད་སྟངས་འདི་ང་ཚོའི་གི་ད་མ་བུ་མཉམ་ཀློག་རེད་ཟེར་ན་རེད། ཕ་མ་བུ་ཕྲུག་གི་མཉམ་ཀློག་རེད་ཟེར་ན་རེད། འོ་འདྲའི་གི་ཅིག་གི་བྱས་ཙང་འདི་ནང་ལོགས་ལ་ད་ང་ཚོ་ཁ་གོམས་བྱས་མ་བུ་མཉམ་ཀློག་རེད་དགོས་རེད་པ། ད་ང་རས་བལྟས་པ་ན་ཕ་མ་བུ་ཕྲུག་རེད་ཤག་བསམ་གི། གང་ཡིན་ཟེར་ན་འདི་ཨ་མ་གཅིག་པོ་གི་ལས་ཀ་མ་རེད་ཤག་ད་ང་ཚོ་ང་ཚོ་དཔེ་ཆ་བྱས་ན་ད་རྒྱལ་སྤྱིའི་བུད་མེད་དུས་ཆེན་སོགས་འདྲ་ཡིན་མིན་ན་ད་གང་གས་བུད་མེད་ལ་བསྟོད་བསྔགས་བཏང་། བསྟོད་བསྔགས་བཏང་རྒྱུ་མཚན་གཅིག་ག་རེ་བཤད་དགོས་རེད་ཟེར་ན་ཨ་མས་བུ་ཕྲུག་ཡག་པོ་གསོས་པ་དེ་ད་ཡག་པོ་རེད་ཟེར་འདུག་ད་ཡིན་ནའི་ང་རས་འདི་ཡག་པོ་རེད་དེ་ལས་ད་འདི་འདིའི་ཐད་ལ་ཡ་ད་དུང་བསམ་བཏང་ད་འདི་ད་དུང་ཏིག་ཙམ་རྒྱ་ཆེ་རུ་བཏང་བྱས་ང་ཚོ་རྒྱལ་སྤྱིའི་བུད་མེད་དུས་ཆེན་ལ་ཡ་ཨ་ཕས་ཨ་མའི་ལས་ཀ་ལ་ཡ་རོགས་སྐྱོར་བྱས། སྤུ་གུ་གསོ་ཡ་ནང་ལོགས་མང་ཙམ་མཉམ་ཞུགས་བྱས། འོ་འདི་འདྲས་བྱས་ཙང་ནི་ཕ་མ་བུ་ཕྲུག་མཉམ་ཀློག་ཟེར་ལབ་ཏིག་ཙམ་ལ་ཡག་པོ་ཡོད་པའི་བཟོ་ཞིག་འདུག་བྱས་ཙང་འོ་འདུག་སེ་རེད་ཤག་ལ་རི་དེབ་ཀྱི་ད་སྟབས་བདེ་རྒྱབ་ལྗོངས་དང་ད་ཅིག་ད་མི་མང་པོ་ཅིག་གི་གོ་བ་ཟེར་ན་ལྟ་སྟངས་ཟེར་ན་དེ་ལ་ད་རི་དེབ་ཟེར་དུས་ད་དཔེར་ན་དེ་དེ་འདྲ་བ་དེ་ཅིག་ལ། ད་ཁོ་རང་ཡི་གེ་མང་པོ་མི་འདུག་ཕལ་ཆེ་ཤོས་དེ་རི་མོ་རེད། ད་འདི་འདྲ་ཅིག་ལ་སྒོར་མོ་དེ་ནས་བྱས་ན་ཡང་གོང་ཚད་དེ་ཚོ་མཐོན་པོ་འདྲ། རེད་རེད། ཡིན་ན་ཡང་ཡི་གེ་ཡིག་འབྲུ་མང་པོ་མི་འདུག་དེ་འདྲ་གོ་བ་འདུག་བ། རེད་རེད་རེད། ད་དངོས་གནས་ད་ཕྲུ་གུ་གཅིག་གི་གཤིས་ཀ་ཐད་ནས་བཤད་ཡང་ན་ཁོ་རང་གི་འཚར་ལོངས་ཐད་ནས་བཤད་ན་རི་དེབ་དེ་ཀློག་འདོན་བྱས་ན་ད་ཕྲུ་གུ་གཅིག་གི་འཚར་ལོངས་ལ་ཕན་པ་ག་འདྲ་འདྲ་ཡོད་ཀྱི་རེད། ལགས་སེ་ལགས། ད་དེ་འདུག་སེ་རེད་ཤག་ང་ཚོ་སྤུ་གུ་གསོས་པའི་བརྒྱུད་རིམ་ནང་ལ་ད་ང་ཚོ་མི་གཅིག་ཡིན་པའི་གཞུག་གུ་ཉིན་ལྟར་ཁ་ལག་ཟ་གི་རེད་པ། ད་སྤུ་གུ་སྐྱེས་ཚར་སོང་ན་སྔོན་ལ་ཡ་ཨ་མའི་འོ་མ་བཏུང་བྱས་ག་ལེ་ག་ལེ་བྱས་བྱས་རེད་པ། འདི་ནས་ག་ལེ་ག་ལེ་བྱས་བྱས་ད་ང་ཚོ་རྒྱ་སྐད་ནས་བྱས་ན་ཧྥུ་ཧྲི་ཟེར་རེད་པ། ཁ་ལག་ཉུང་ཉུང་དེ་འདྲས་ཟས། འདི་ནས་མིའི་ཁ་ལག་ཟས་འདྲ་བྱས་ཁོ་ཏིག་ཙི་ཏིག་ཙི་ཏིག་ཙི་བྱས་བྱས་དེ་བྱེད་དགོས་རེད་པ། ཨ་ནི་གང་ལྟར་སྤུ་གུ་གསོས་པའི་བརྒྱུད་རིམ་ནང་ལོགས་ལ་ཡ་གཟུགས་པོ་འཚར་ལོངས་བྱེད་ཡ་ལ་ཡ་ང་ཚོས་ཁ་ལག་ཟ་གི་རེད་པ། ད་ང་ཚོ་སྤུ་གུ་གི་ཀླད་པ་འཚར་ལོངས་བྱེད་ཡ་ག་ནས་བཤད་པ་ཡིན་ན། སེམས་ཁམས་དང་ཀླད་པའི་གི་འཚར་ལོངས་ག་ནས་བཤད་ན་ཨ་ནི་རི་དེབ་ཟེར་ཡ་དེ་ད་ཁོང་ཚོ་འཚོ་བཅུད་ལྡན་པའི་གི་འདྲ་ཅིག་རེད་ཤག་ད་དཔེ་ཆ་བཞག་ན་དེབ་དེ་ཚོ་བེད་སྤྱོད་བཏང་པའི་བརྒྱུད་རིམ་ནང་ལོགས་ལ་ཡ་ང་ཚོས་བསམ་བློ་གཅིག་ག་རེ་ཟེར་ན། ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་ཡི་གེ་ཉུང་ཉུང་བྱས་ཁོ་གཅིག་རིན་ཐང་མེད་པའི་བཟོ་འདྲ་དེ་བསམ་བློ་འདི་ཏིག་ཙི་ཅིག་ཁོའི་གི་རིན་ཐང་མཐོང་མེད་པ་ཡང་མིན་ན་རི་དེབ་བེད་སྤྱོད་བཏང་པའི་གི་ཕྲུ་གུ་ག་འདྲས་ཡག་པོ་ཆགས་པ་དེ་ནི་མཐོང་མེད་ཙང་ཨ་ནི་ང་ཚོས་དེ་རིན་ཐང་མེད་པའི་བཟོ་ཅིག་གཉིས་ནས་ད་དེབ་དེ་ཚོའི་བཟོ་འདྲ་ཡིན་ན་ཁོའི་གི་རྒྱུ་ཆའི་ཁྱད་ཆོས་དང་ང་ཚོ་ནམ་རྒྱུན་གྱི་དེབ་དེ་ཚོ་ག་ནས་བཤད་ན་ཡང་འདྲ་གི་མ་རེད་ལ། དེབ་དེ་ཚོའི་བཟོ་འདྲ་ཡིན་པ་ན་གཅིག་ནས་ག་རེ་ཟེར་ན་ལོ་ཚད་ལ་འཚམ་པའི་ཆེད་དུ་ཁོ་ཤོག་གུ་མཁྲེགས་པོ་བཟོ་ཡ། སྤུ་གུས་འདུག་སེ་བྱས་འཁྱེར་ཕྱིན་པ་ན་ལམ་སང་རེག་མེད་པ་བྱས་རེད་པ། འདི་ནས་ཟུར་དེ་ཚོ་ལ་འདུག་སེ་དེ་འདྲའི་བཟོས་ཡོད་པ། ཨ་ནི་སྤུ་གུའི་ལག་པ་མ་རེག་པ། འདི་ནས་འདིའི་སྒང་གི་ངོས་ནས་བཤད་པ་ན་འདིའི་ནང་ཁ་ཆུ་ཚར་ཁ་ལག་མ་ཟ་བྱས་ནས་ཁོ་ཕྱིས་ཡག་ཡོད་པ། འདིའི་གི་སྣག་ཚ་དང་དེ་ཚོ་ཚང་མ་ལོག་སྤུ་གུས་ལྕེ་ལག་རྒྱབ་བྱས་པ་ནས་གང་ལྟར་གཟུགས་པོ་མ་གནོད་པ། ད་ང་ཚོ་བདེ་ཐང་གི་དེ་སྐྲན་སྨན་གྱི་སྣུམ་བེད་སྤྱོད་བཏང་ཡག་སོགས་ད་དེ་ཚོའི་སྒང་ནས་བཤད་པ་ན་རྒྱུ་ཆ་གཅིག་པོ་ནས་བཤད་པ་ན་ད་དེ་འདྲ་རེད། ཁོ་རང་རིན་ཐང་དེ་འདྲ་ཡོད་རེད་ན། ཁོའི་ནང་དོན་སྒང་ནས་བཤད་པ་ན། ང་དཔེ་གཅིག་ཡོད། ང་ཚོའི་གི་སྤུ་གུ་ནོ་ནོ་དེབ་ཀློག་མཁན་ཁྱིམ་བདག་ཅིག་གིས་སྤུ་གུ་ཕལ་ཆེར་ལོ་2་མ་ཟིན་ཙམ་བར་ལ་གང་ལྟར་སྤུ་གུ་པ་ཕ་དེ་ཉིན་ལྟར་རེ་བཞིན་དེབ་དེ་ཀློག་བྱས། ཨ་ནི་བུ་མོ་དེ་གིས་ལོ་2་ཙམ་བར་སླེབས་དུས་ཙམ་པ་ཡི་གེ་རྐང་གཅིག་ཤེས་ཀྱི་ཡོད་མ་རེད། དེ་ལས་རི་མོ་དེ་བལྟས་བྱས་རི་མོ་ད་ག་རང་བལྟས་བྱས་དེབ་དེ་མགོ་ནས་རྐུབ་ཏུ་ཆ་ཚང་ཀློག་ཤེས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་ཞི་མི་མུ་མེན་ཟེར་ཡ་ཚིག་དེ་འདྲ་ཡོད་རེད། རྟ་སྔོན་པོ་དེ་ནས་སྲོག་ཆགས་དེ་ཚོ་ཚང་མ་ལ་ངོ་ཤེས་ཀྱི་འདུག་ང་ཚོ་དེང་སང་མཚམས་མཚམས་མི་རྒན་གྱིས་མུ་མེན་ཟེར་ཚོད་དེ་འདྲ་ལམ་སང་བཤད་ཤེས་ཀྱི་མ་རེད་པ། བྱས་ཙང་འདི་དེ་ཚོའི་རིན་ཐང་ངོས་ནས་བཤད་ན་ཡང་ཁོ་དེ་རེད་ཤག་གཉིས་ནས་གལ་སྲིད་ཁྱེད་རང་གི་སྤུ་གུ་དང་མཉམ་པོ་དཔེ་ཀློག་འདི་ནང་ཞུགས་ཐུབ་པ་ཡིན་ན་སྤུ་གུ་དེ་ཡང་གཅིག་གཞན་པའི་ཁ་པར་དང་གཞན་པའི་གི་ཆོ་མེད་པའི་ལས་ཀ་ལ་ཡ་འཛུལ་ཡག་ག་ནས་ཡང་ཁོ་དུས་ཚོད་དེ་ཕར་སྤུ་རྒྱག་བཏང་མེད་བཟོ་ཅིག་རེད་པ། རེད་རེད་རེད།